གསར་འགོད་པ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ། ཨ་ནི་ཞོགས་པ་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་རིང་འདི་ང་ཚོས་རྣམ་པ་ལྷན་རྒྱས་ཚོ་ལ་ཡ་དེ་ཕེབས་རོགས་གནང་ཞུ་ཡས་དེ། ཨ་ནི་ཉེ་བའི་ཆར་ལ་ཡ་ད་ཁ་སང་ལོ་གསར་གྱི་ཁ་ཐུག་ལ་ཡ་ད་ལྟ་ང་ཚོའི་ཚེས་བཅུའི་སྐབས་ལ་ཡ་ལོ་ལྟར་གཟབ་གསོལ་ཅིག་གོ་སྒྲིག་ཞུ་གི་ཡོད་རེད། དགའ་ལྡན་ཕོ་བྲང་ལ་ཡ། ཨ་ནི་དེའི་སྐབས་ལ་ཡ་ཨ་ནི་ང་ཚོས་ད་གཞུང་བསྟེན་དགྲ་ལྷའི་གཙོ་བོ་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ལོ་དགུན་ཁའི་གི་ཨ་ནི་དངོས་གཞི་ལ་ཕེབས་པའི་གི་མཚན་མ་ཐམས་ཅད་ཞི་ཡས་ཀྱི་ཆེད་དུ་ལ་ཡ་ཨ་ནི་བརྟན་བཞུགས་འབུལ་དགོས་ཡས་ཀྱི་འདི་འདྲས་ཀྱི་བཀའ་ལུང་ཕེབས་བྱས། ཨ་ནི་འདིའི་གི་ད་ང་ཚོ་གཞུང་མང་ཨ་ནི་ལྷ་མི་ཡོངས་ནས་ཡ་ཨ་ནི་ཅིག་ག་སོགས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡས་དང་ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་ཆེད་དུ་ལ་ཡ་ང་ཚོས་བརྟན་བཞུགས་ཕུལ་ཡས་ཀྱི་འོ་འདིའི་གི་བཀའ་ཤག་གི་ཐག་གཅོད་བྱུང་བྱས། ཨ་ནི་འདིའི་གི་ད་རིང་འདིའི་ག་སོགས་ང་ཚོས་ཅིག་གསར་འགྱུར་གྱི་བརྒྱུད་ནས་ཡ་ཨ་ནི་ད་ང་ཚོ་ཚང་མ་ལ་ཡ་རྒྱ་ཁྱབ་འགྲོ་ཡས་ཀྱི་ཆེད་དུ་འདུག་སེ་ཡ་བསྐོངས་པ་ཅིག་རེད། ད་ལོའི་ལོ་གསར་སྐབས་ལ་ཨ་ནི་གནས་ཆུང་སྤྱན་འདྲེན་ཞུ་བའི་སྐབས་བཀའ་ལུང་ནང་ལ་ཨ་ནི་ད་ལོའི་བརྟན་བཞུགས་ཕུལ་དགོས་རེད་བྱས་བྱས་བཀའ་ལུང་ཕེབས་པ་ལྟར་ཨ་ནི་ང་ཚོའི་ཡིན་ནའི་ཡང་ད་ཁོ་ཚེས་གྲངས་མང་པོ་ཞིག་བལྟ་དགོས་དགོས་པ་རེད། དེ་ཡོང་དུས་སྐབས་ལ་ནི་ཡང་ད་གོང་ས་མཆོག་ཞུ་བ་དང་ཨ་ནི་ད་ལོའི་ཞུ་བའི་སྐབས་དེ་སྤྱི་ཟླ་5པ་ནང་ཚེས་དང་ཨ་ནི་ཉི་མ་ལྟ་ཡོང་དུས་གང་ད་ཡག་ག་ད་ཡག་ཤོས་སུ་རབ་ཞིག་སྟེ་ཕྱི་ཟླ་5པའི་ཚེས་17ཨ་ནི་བོད་ཟླ་3པ་འཁེལ་ཡོང་གི་འདུག་འདི་ལ་ནི་ང་ཚོས་བརྟན་བཞུགས་ཕུལ་ཡག་གི་གཏན་འཁེལ་བ་རེད། ད་འདི་གཙོ་ཆེ་ཤོས་བརྟན་བཞུགས་ཕུལ་དགོས་དོན་འདི་ཨ་ནི་བཀའ་ལུང་ཕེབས་དགོས་དོན་དེ་ག་རེ་ཟེར་ན་ཨ་ནི་བླ་མ་དང་སློབ་མ་བར་དུ་ལ་དམ་ཚིག་གཙང་མ་དགོས་ཡ། འགོ་ཁྲིད་དང་ཨ་ནི་མི་མང་བར་དུ་ལ་ཡིན་པ་ཡིན་ནའི་ཡང་མཐུན་འབྲེལ་ཡག་པོ་ཡོང་ཡ་གལ་ཆེན་པོ་ཡིན་དུས་སྐབས་ལ་ཨ་ནི་ད་ལན་ང་ཚོ་ཨ་ནི་གཞུང་མང་གཉིས་ནས་ད་ཆོལ་ཁ་ཆོས་བརྒྱུད་ཡོངས་ནས་ཨ་ནི་སྨོན་ལམ་རྒྱག་དགོས་ཡ་འདི་གཙོ་ཆེ་ཤོས་ད་གོང་ས་མཆོག་སྐུ་ཚེ་རིང་པོ་གནས་རོགས་གནས་དགོས་ཀྱི་འདུག་ཞེས་ད་ཚང་མས་སྨོན་ལམ་རྒྱག་ཡ་དེ་རེད། འདིའི་ཐོག་ལ་དུས་རྒྱུན་དུ་ནས་གོང་ས་མཆོག་གིས་བཀའ་སློབ་གནང་བཞག་པ་འདི་གས་ཡིད་ལ་བཅངས་པའི་ཐོག་ནས་ལག་བསྟར་བྱས་ཏེ་ཤིན་ཏུ་གལ་ཆེན་པོ་ཞིག་རེད། ལག་བསྟར་ག་ཚོད་བྱས་པ་ཡིན་པ་ཡིན་ན་ཡང་དེ་གིས་ཀྱི་ང་ཚོ་དགེ་བ་བསགས་སྒེར་ཐོག་ནས་དགེ་བ་བསགས་དགོས་རེད། སྤྱི་པའི་བསོད་ནམས་ཀྱིས་བསགས་ཡོང་དགོས་རེད། ཨ་ནི་ང་ཚོ་མཐུན་འབྲེལ་ཡོང་ཡ་དང་ཨ་ནི་གོང་ས་མཆོག་སྐུ་ཚེ་རིང་པོ་གནས་ལ་ཕན་དགོས་རེད། དེ་སོང་ཙང་ད་ལན་ང་ཚོ་ད་བརྟན་བཞུགས་ཕུལ་ཡ་གི་ཨ་ནི་འགན་འདི་ད་བོད་མི་སྒྲིག་འཛུགས་ནས་འཁྱེར་གྱི་ཡོད་པ་འདི་ཧ་ལས་པའི་སྐལ་བ་བཟང་པོ་ཞེ་དྲག་ཡིན། ཨ་ནི་མི་མང་ནས་ཆ་ཤས་ལེན་དགོས་ད་འདི་ཡོངས་ཁྱབ་གསལ་བསྒྲགས་ནང་ལ་ཡོད་རེད། འདི་མི་མང་ནས་གདམ་ག་རང་རེད། འདི་ཡིད་ལ་བཅངས་པའི་ཐོག་ནས་ཨ་ནི་ཆ་ཤས་ལེན་རོགས་གནང་ཞེས་བྱས་ད་རེ་འདུན་ཞུ་ཡ་གཙོ་བོ་ད་ག་རང་ཡིན། ཐུགས་རྗེ་གནང་།